བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2142་རབ་གནས་ཤིང་ལུག་ལོའི་བོད་ཟླ་12་རྒྱལ་ཟླ་བའི་ཚེས་པ་27་དང་ཕྱི་ལོ་2016་ལོའི་ཟླ་བ་2་པའི་ཚེས་5་གཟའ་པ་སངས་ཀྱི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་གི་ཡིན། ད་རིང་གི་ལས་རིམ་ནང་བོད་མིའི་སྒྲིག་འཛུགས་བཀའ་ཤག་གིས་དངོས་དོན་གསལ་བཤད་ཅེས་པའི་གསར་འགོད་གསལ་བསྒྲགས་ཤིག་གནང་སོང་། དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་གཞིས་བྱེས་བོད་རིགས་སྤུན་ཟླ་ཡོངས་ལ་བོད་ཀྱི་ལོ་གསར་ལ་འཚམས་འདྲི་གནང་ཡོད་པ་རེད། འཕྲོད་བསྟེན་ལས་ཁུངས་ནས་ཉེན་ཚབས་ཅན་གྱི་གཉན་ནད་རེག་དུག་ནད་གཞིའི་སྔོན་འགོག་དང་གོ་རྟོགས་ཤུགས་ཆེ་བ་སྤེལ་ཐབས་སུ་བོད་སྐད་ཐོག་འགུལ་གཟུགས་ཀྱི་གློག་བརྙན་ཞིག་འགྲེམས་སྤེལ་དབུ་འབྱེད་གནང་ཡོད་པ་རེད། ད་ག་ནང་བཞིན་བོད་ཀྱི་ལོ་གསར་ངོ་སྤྲོད་ཞུ་བའི་དམིགས་བསལ་ལས་རིམ་ནང་མེ་སྤྲེལ་ལོ་འདི་བཞིན་རྩིས་ནང་ག་འདྲ་ཞིག་འཁོད་ཡོད་པའི་སྐོར་ངོ་སྤྲོད་གནང་བ་ཞིག་གཟིགས་འབུལ་ཞུ་གི་ཡིན། གསར་འགྱུར་ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། དེ་རིང་ཕྱི་ཚེས་5་ཉིན་ཕྱི་དྲིལ་ལྷག་པ་ཚེ་རིང་དྲན་རྟེན་ཚོགས་ཁང་དུ་བཀའ་དྲུང་གཡུ་ཐོག་ཀརྨ་དགེ་ལེགས་ལགས་དང་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས། བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་དྲིལ་བསྒྲགས་དྲུང་ཆེ་བཀྲ་ཤིས་ཕུན་ཚོགས་ལགས་བཅས་དབུ་བཞུགས་ཐོག་བཀའ་ཤག་གི་དངོས་དོན་གསལ་བཤད་ཀྱི་གསར་འགོད་ལྷན་ཚོགས་ཤིག་བསྐོང་ཚོགས་གནང་སོང་། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པས་བཀའ་ཤག་གི་དངོས་དོན་གསལ་བཤད་གནང་དགོས་པའི་དོན་ཚན་གཉིས་ཀྱི་ནང་ནས་དང་པོ་དུས་འཁོར་དབང་ཆེན་ཕྱིར་འགྱངས་གནང་བའི་གནད་དོན་སྐོར་ལ་གསལ་བཤད་འདི་ལྟར་གནང་སོང་། བཀའ་ཤག་གི་དངོས་དོན་གསལ་བཤད། དེང་སྐབས་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་ཆེན་མོའི་ལས་རིམ་འགྲོ་བཞིན་ཡོད་པ་དང་ལྷན་ཅིག་ཏུ་བོད་དང་བོད་མིའི་གནད་དོན་མང་པོའི་ཐོག་གཏམ་བཤད་དང་བགྲོ་གླེང་། རྟོག་དཔྱོད་བཅས་ཀྱང་གང་མང་ཡོང་བཞིན་ཡོད་པ་དང་། སྤྱི་ཚོགས་དྲ་རྒྱ་སོགས་མང་ཚོགས་ཀྱི་བརྒྱུད་ལམ་ཁག་ཅིག་ཏུ་ཐོན་གསལ་ལྟར་བྱས་ན། སྲིད་སྐྱོང་གི་འོས་མི་ཞིག་གིས་སྐབས་14་པའི་བཀའ་ཤག་གི་ལས་དོན་ལ་སྐྱོན་བརྗོད་དང་གཟུགས་མེད་གྲིབ་བཟོ་མང་དག་ཅིག་གནང་བཞིན་ཡོད་པའི་ཁྲོད་ནས། གནད་དོན་གཉིས་ཀྱི་ཐོག་གསལ་བཤད་ཡོ་བསྲང་དགོས་རྒྱུ་གལ་ཆེར་མཐོང་བ་ལྟར་ཞུ་རྒྱུར། དོན་ཚན་དང་པོ། དུས་འཁོར་དབང་ཆེན་ཕྱིར་འགྱངས་གནང་བའི་གནད་དོན། འདི་ལོའི་ཕྱི་ཟླ་དང་པོའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གནས་མཆོག་རྡོ་རྗེ་གདན་དུ་གནང་རྒྱུའི་དུས་འཁོར་དབང་ཆེན་ལོ་གཅིག་ཕྱིར་འགྱངས་གནང་དོན་གང་ཡིན་ཐད། བཀའ་ཤག་གིས་ཕྱི་ལོ་2015་ཟླ་བ་8་པའི་ཚེས་31་ཉིན་སྤེལ་བའི་གསལ་བསྒྲགས་དང། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཟླ་ཤས་གོང་དུ་ཨ་རི་མི་ནི་སོ་ཊ་དང་ཉེ་སྔོན་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཆགས་སུ་བཀའ་སློབ་གསལ་ཕེབས་ཡོད་པ་དེ་དག་དང་ཡེ་ནས་མི་མཐུན་པའི་རྒྱུ་མཚན་གཞན་ཞིག་ཡོད་ཚུལ་བཤད་པ་ནི། བདེན་པ་མིན་པ་ཙམ་དུ་མ་ཟད་མང་ཚོགས་དང་སྒྲིག་འཛུགས་ལ་འགན་འཁུར་མ་གནང་བ་ཞིག་ཀྱང་རེད། གནད་དོན་དེའི་བྱུང་རིམ་དངོས་ནི། ཕྱི་ལོ་2015་ཟླ་བ་8་པའི་ཚེས་29་ཉིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དཔལ་ལྡན་སྲིད་སྐྱོང་མཆོག་ལ་གོ་བསྡུར་འགྲེལ་བཤད་སླད། དགའ་ལྡན་ཕོ་བྲང་ཡིག་ཚང་གི་དྲུང་ཆེ་གཉིས་ཆེད་གཏོང་གནང་སྟེ་དཔལ་ལྡན་སྲིད་སྐྱོང་མཆོག་དང་དུས་འཁོར་དབང་ཆེན་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ། གཙོ་སྐྱོང་ཆོས་རིག་དང་བདེ་སྲུང་བཀའ་བློན་རྣམ་གཉིས་བཅས་ལྷན་འཛོམས་ཐོག་འགྲེལ་བཤད་གནང་དོན་དུ། ༸གོང་ས་མཆོག་སྨན་བཅོས་འཕྲོད་བཞེས་གནང་དགོས་སྐོར་བཀའ་བསྡུར་རིམ་པ་བྱུང་ཡོད་ཐོག་ཕྱི་ལོ་2015་ཟླ་བ་7་པའི་ནང་ལྡི་ལིར་ཁྱད་མཁས་སྨན་པའི་བརྟག་དཔྱད་དུས་སྐབས་པྲོ་སི་ཊེཊ་སྙུང་གཞི་ངོ་འཕྲོད་བྱུང་སྟེ་སྨན་བཅོས་གནང་རྒྱུ་གལ་ཆེ་ཚུལ་ཞུས་སྐོར་དང་། ༸གོང་ས་མཆོག་ཉིད་ནས་ཀྱང་གལ་ཆེ་དོན་ཆེར་དགོངས་ཏེ་སྨན་བཅོས་གནང་རྒྱུ་དང་དུས་འཁོར་དབང་ཆེན་གྱི་མཛད་འཆར་ཐད་ཐུགས་དམ་བརྟག་པ་ཐེངས་བདུན་གནང་བ་དང་། ཐུགས་དམ་བདུན་ཀར་སྨན་བཅོས་གནང་ན་ལེགས་པ་དང་དུས་འཁོར་དབང་ཆེན་གྱི་མཛད་འཆར་ཕྱིར་འགྱངས་གནང་ན་ལེགས་པ་གསལ་ཕབ་བྱུང་སྐོར་བཅས་གསུངས་ཐོག་དུས་འཁོར་དབང་ཆེན་གྱི་མཛད་འཆར་ནི་མཛད་འཆར་གཞན་དང་མི་འདྲ་བ་འགོ་ཚུགས་ཟིན་རྗེས་གློ་བུར་བར་མཚམས་འཇོག་དགོས་བྱུང་ཚེ། དད་ལྡན་ཆོས་ཞུ་བ་ཁྲི་ཚོ་མང་པོར་བརྡབ་གསིག་ཆེན་པོ་ཡོང་ངེས་ཡིན་སྐོར་འཕྲོས་མོལ་ཡང་བྱུང་ཡོད། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་ནས་རྒྱལ་བའི་སྐུ་ཁམས་འཕྲོད་བཞེས་ལས་གལ་གནད་ཆེ་བའི་དོན་གནད་གཞན་མེད་པ་དང་། ཁྱད་པར་༸གོང་ས་མཆོག་ཉིད་ནས་ཐུགས་དམ་བརྟག་པ་ལན་མང་མཛད་པའི་གནད་དོན་ཞིག་ཡིན་པར་བརྟེན། བཀའ་ཤག་ནས་རྒྱལ་བའི་བཀའ་དགོངས་ཇི་བཞིན་བསྒྲུབ་རྒྱུར་100%་མོས་མཐུན་རྒྱབ་སྐྱོར་ཞུ་རྒྱུ་ཡིན་སྐོར་དང་། དུས་འཁོར་དབང་ཆེན་གྱི་མཛད་འཆར་བར་དཀྱིལ་དུ་གློ་བུར་མཚམས་འཇོག་གནང་དགོས་བྱུང་ཚེ། ཕྱི་ལོ་2002་ལོར་སྐུ་ངལ་ཇི་བྱུང་ལྟར་ཡོང་རྒྱུའི་དྲན་སྐུལ་ཡང་ཞུ་གནང་མཛད་ཡོད། གསལ་བསྒྲགས་ཞུ་ཕྱོགས་ཐད་སྨན་བཅོས་གནང་དགོས་པའི་རྒྱུ་མཚན་ལ་བརྟེན་ནས་དུས་འཁོར་དབང་ཆེན་ཕྱིར་འགྱངས་གནང་དགོས་བྱུང་ལུགས་གསལ་འགོད་བྱས་ཚེ། གཞིས་བྱེས་མང་ཚོགས་ཁྲོད་དུ་བློ་གཡེང་དང་འུར་སྒྲོག་ཆེན་པོ་ལངས་ཉེན་ཡོད་གཤིས། གསལ་བསྒྲགས་སུ་བཀའ་ཤག་ནས་༸གོང་ས་མཆོག་ལ་མཛད་འཆར་ཉུང་འཕྲི་ཡོང་བ་དང་། སྐུ་ངལ་མང་ཙམ་གསོ་བཞེས་ཡོང་བའི་གསོལ་འདེབས་དང་སྦྲགས་དུས་འཁོར་དབང་ཆེན་གནང་རྒྱུ་ཕྱིར་འགྱངས་ཆོག་པ་ཞུས་པར་བཀའ་བཞེས་བཟང་པོ་ཐོབ་སྐོར་འགོད་རྒྱུའི་དགོངས་འཆར་བཅས་ཕུལ་བར། ཕྱི་ཉིན་དགའ་ལྡན་ཕོ་བྲང་ཡིག་ཚང་བརྒྱུད་དེ་ལྟར་བྱ་འཐུས་ཀྱི་བཀའ་གསང་སྤྱི་ཕེབས་བྱུང་རྗེས། ཕྱི་ལོ་2015ཟླ་བ་8པའི་ཚེས་31ཉིན་བཀའ་ཤག་ནས་ཡོངས་ཁྱབ་གསལ་བསྒྲགས་ཞུས་ཤིང་། གསལ་བསྒྲགས་དེའི་ནང་སྨན་བཅོས་འཕྲོད་བཞེས་སླད་དུས་འཁོར་དབང་ཆེན་ཕར་འགྱངས་གནང་བའི་བརྡ་དོན་ཆེད་སྐུ་ངལ་གསོ་བཞེས་མང་ཙམ་དགོས་པ་དང་མཛད་འཆར་ཉུང་འཕྲི་དགོས་པའི་རྒྱུ་མཚན་གཉིས་ནན་བརྗོད་བྱས་ཡོད་ཅིང་། དགའ་ལྡན་ཕོ་བྲང་ཡིག་ཚང་གི་དྲ་རྒྱའི་ནང་དུའང་དེ་དང་གཅིག་མཚུངས་འགོད་གནང་མཛད་ཡོད། གོང་གསལ་གནས་ཚུལ་བྱུང་རིམ་ཁག་དཔལ་ལྡན་སྲིད་སྐྱོང་མཆོག་ནས་ཕྱག་སྦྲེལ་བཀའ་བློན་རྣམ་པ་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་བགྲེས་གཞོན་རྣམ་གཉིས་བཅས་ལའང་ཇི་བཞིན་འགྲེལ་བརྗོད་གནང་ཡོད། ཕྱི་ལོ་2015ཟླ་བ་9པའི་ནང་གོང་ས་མཆོག་ཨ་རི་མི་ནི་སོ་ཊའི་མེ་ཡོ་སྨན་ཁང་དུ་བརྟག་དཔྱད་ཞུས་སྐབས་སུའང་། ཁྱད་མཁས་སྨན་པས་སྐུ་ངལ་གསོ་བཞེས་དང་སྨན་བཅོས་གནང་དགོས་པའི་སློབ་སྟོན་ཕུལ་ཡོད་པ་དང་། དེ་ལ་བརྟེན་ནས་ཕྱི་ཟླ་10པའི་ཨ་རིའི་མཛད་འཆར་ཡོངས་རྫོགས་ཕྱིར་བཤོལ་མཛད་ཡོད། དེ་སྐབས་གོང་ས་མཆོག་ནས་ས་གནས་བོད་མི་ཚོར་བཀའ་སློབ་གནང་སྐབས། སྨན་བཅོས་འཕྲོད་བཞེས་མཛད་བཞེས་གནང་སླད་སོག་ཡུལ་དང་རྡོ་རྗེ་གདན་དུ་གནང་འཆར་ཡོད་པའི་དུས་འཁོར་དབང་ཆེན་གྱི་མཛད་འཆར་གཉིས་ཕྱིར་བཤོལ་གནང་བ་ཡིན་ཞེས་བཀའ་གསལ་པོ་གནང་ཡོད་པ་དང་། དེ་བཞིན་ཉེ་སྔོན་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བཀྲ་ཤིས་ལྷུན་པོའི་གདན་སར་ཆོས་ཞུ་བའི་འདུས་ཚོགས་ལ་ཕྱི་ལོ་གསར་ཚེས་ཀྱི་འཚམས་འདྲི་གནང་བ་དང་ཆབས་ཅིག་ཏུ། རྡོ་རྗེ་གདན་དུ་གནང་རྒྱུའི་དུས་འཁོར་དབང་ཆེན་ལོ་གཅིག་ཕྱིར་འགྱངས་གནང་སྐོར་དང་། དུས་བཟང་ཕྱི་ལོ་2017ཕྱི་ཟླ་དང་པོའི་ནང་གནས་མཆོག་རྡོ་རྗེ་གདན་དུ་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་བཀའ་དྲིན་ཆེ་རྒྱུ་ཡིན་པའི་གསལ་བསྒྲགས་ཀྱང་མཛད་ཡོད། ཉེ་ཆར་2016ཕྱི་ཟླ་དང་པོའི་ནང་ཨ་རིར་སྨན་བཅོས་འཕྲོད་བཞེས་སླད་ཕེབས་པའི་དུས་ཚེས་ཁག་སྔ་ལོར་འཆར་འགོད་གནང་བའི་དུས་འཁོར་དབང་ཆེན་གྱི་དུས་ཚོད་དང་འགྲིག་པ་ལྟར་བསྒྲིགས་ཡོད་པ་ནས་གོང་གསལ་རྒྱུ་མཚན་གསལ་བཤད་མི་དགོས་པ་ལྟ་བུ་གྱུར་ཡོད་པ་ཚང་མས་མཁྱེན་གསལ་ལྟར་ཡིན། མཐའ་སྡོམ། ཁྱད་མཁས་སྨན་པའི་སློབ་སྟོན་རིམ་འབུལ་ཞུས་པ་དང་། གོང་ས་མཆོག་ཉིད་ནས་ཐུགས་དམ་བརྟག་པ་ལན་མང་མཛད་པ། གོང་ས་མཆོག་སྐུ་ངོ་མ་ནས་མང་ཚོགས་ལ་བཀའ་སློབ་གསལ་ཆེན་སྔ་རྗེས་གཉིས་ཕེབས་ཡོད་པ་བཅས་ལ་གཞི་རྩ་བཟུང་སྟེ། སྨན་བཅོས་འཕྲོད་བཞེས་གནང་བའི་ཆེད་དུ་དུས་འཁོར་དབང་ཆེན་ཕྱིར་འགྱངས་གནང་བ་ཞིག་རེད་ཅེས་ངེས་བཟུང་གིས་ནན་བརྗོད་ཞུ་རྒྱུ་དེ་ཁོ་ན་ལས། བཀའ་ཤག་ལ་དེ་མིན་པའི་རྒྱུ་མཚན་འགྲེལ་བརྗོད་ཞུ་རྒྱུ་གཞན་གང་ཡང་མེད། ད་ག་ནང་བཞིན་དོན་ཚན་གཉིས་པ་སྐུ་ཚབ་དོན་གཅོད་རྣམ་པའི་མཚན་གནས་ཀྱི་གནད་དོན་སྐོར་ལ་མུ་མཐུད་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པས་གསལ་བཤད་གནང་དོན། དོན་ཚན་གཉིས་པ། སྐུ་ཚབ་དོན་གཅོད་རྣམ་པའི་མཚན་གནས་ཀྱི་གནད་དོན། བཙན་བྱོལ་བོད་མིའི་བཅའ་ཁྲིམས་ལེའུ་དང་པོའི་དོན་ཚན་དང་པོ། བོད་དང་བོད་མིའི་མགོན་སྐྱབས་དང་མཚོན་རྟགས་ཞེས་པའི་འགོ་བརྗོད་འོག་གསལ་བའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་དོན་དང་དངོས་སུ་འབྲེལ་བའི་གལ་ཆེའི་གནད་དོན་ཞིག་རང་རེའི་མཆོག་དམན་སུ་ཐད་ནས་མང་ཚོགས་ཀྱི་གླེང་སྟེགས་གང་སར་འབྲེལ་མེད་གླེང་སློང་དང་རྟོག་དཔྱོད་བྱེད་པ་ནི་མ་འོས་པ་དང་བློ་ཕམ་གྱི་གནས་ཤིག་ཡིན། འབྲེལ་ཆགས་སྲིད་སྐྱོང་གི་འོས་མི་དེ་ཉིད་ནས་སྐུ་ཚབ་དོན་གཅོད་རྣམ་པར་༸གོང་ས་མཆོག་གི་སྐུ་ཚབ་ཀྱི་མཚན་གནས་བསྩལ་ཕྱོགས་ཀྱི་གནས་སྟངས་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལོ་2001ནས་ཕྱེད་བགྲེས་ཡོལ་དང་། ཕྱི་ལོ་2011ནས་ཆབ་སྲིད་དང་འཛིན་སྐྱོང་གི་སྐུ་དབང་རྩིས་སྤྲོད་གནང་བའི་རྗེས་སུ་བོད་མིའི་སྤྱི་ཚོགས་དང་སྒྲིག་འཛུགས་ལ་འགྱུར་འགྲོས་ཇི་བྱུང་གི་གནས་ཚུལ་བརྒྱུད་རིམ་ཆ་ཚང་མཁྱེན་བཞིན་དུ། རང་ཉིད་དང་འབྲེལ་བའི་དགོས་དོན་ཞིག་གི་ཆེད་དུ་གལ་འགངས་ལྷག་པར་ཆེ་བའི་གནད་དོན་ཞིག་དང་འབྲེལ་བའི་གནས་ཚུལ་ཐོག་འགྲེལ་བརྗོད་ལོག་པ་གནང་ཡོད་པ་ནི། མང་ཚོགས་དང་སྒྲིག་འཛུགས་ལ་འགན་འཁུར་མ་གནང་བ་ཞིག་ཡིན་པ་བཅས་ཀྱི་དངོས་དོན་གསལ་བཤད་དུ། བཀའ་ཤག་གིས་ཕྱི་ལོ་2016ཕྱི་ཟླ་2པའི་ཚེས་5ལ། ཡང་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་གཉན་ནད་རེག་དུག་ནད་གཞིའི་སྔོན་འགོག་དང་གོ་རྟོགས་ཤུགས་ཆེ་བ་སྤེལ་ཐབས་སུ་བོད་སྐད་ཐོག་འགུལ་གཟུགས་ཀྱི་གློག་བརྙན་ཞིག་འགྲེམས་སྤེལ་དབུ་འབྱེད་གནང་ཡོད་པ་རེད། གོ་རྟོགས་ལས་གཞི་འདི་བོད་ཀྱི་ལོ་གསར་སླེབས་ལ་ཉེ་བའི་དུས་སྐབས་དང་བསྟུན་ནས་ཁྱབ་སྤེལ་གནང་བ་དང་། ལས་གཞིའི་དམིགས་ཡུལ་གཙོ་བོ་ནི་རང་རིགས་བོད་མི་སྤྱི་དང་ལྷག་པར་དུ་དེང་སྐབས་བོད་ནང་ནད་གཞི་འདི་ཁྱབ་ཆེ་རུ་འགྲོ་བཞིན་པའི་དཀའ་ངལ་སེལ་ཐབས་དང་ཆབས་ཅིག་བོད་མིའི་ཁྲོད་ལ་གོ་རྟོགས་སློབ་གསོ་དང་ནད་གཞི་མི་ཕོག་པའི་སྔོན་འགོག་ཐུབ་ཐབས་སུ་གསར་གཏོད་གནང་བ་ཞིག་ཡིན་ཅེས་འཕྲོད་བསྟེན་བཀའ་བློན་ཚེ་རིང་དབང་ཕྱུག་མཆོག་གིས་གསུངས་ཡོད་པ་རེད། གཉན་ནད་རེག་དུག་འདི་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་རེད། རྩ་བའི་འཛམ་བུ་གླིང་སྤྱི་ཡོངས་ནང་ལ་ཡང་གཉན་ནད་རེག་དུག་གི་ན་ཚ་འདི་དཀའ་ངལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། བོད་པའི་སྤྱི་ཚོགས་ནང་ལ་ཡང་བོད་པའི་སྤྱི་ཚོགས་ནང་ལ་ཡང་ཨ་ནི་ཅིག་གཉན་ནད་རེག་དུག་གི་ཡོད་མཁན་གང་ལ་གང་འཚམ་ཅིག་འདུག་སེ་གནས་སྟངས་ཆགས་བསྡད་ཀྱི་འདུག་ད་ནང་བཞིན་བོད་ནང་ལ་ཡིན་ནའི་གཉན་ནད་རེག་དུག་གི་ན་ཚ་འདི་དཀའ་ངལ་ཆེན་པོ་ཅིག་ཆགས་བསྡད་ཤག་འདི་ཡིན་དུས། བྱས་ཙང་འདིའི་ཆེད་དུ་ཨ་ནི་ད་གཉན་ནད་རེག་དུག་གི་ན་ཚ་འདི་HIV AIDS ན་ཚ་འདི་ལ་ཡ་བཅོས་ཐབས་མེད་པའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་ད་ལྟའི་ཆ་ལ། དེ་ཡིན་དུས་ད་ན་ཚ་འདི་ ཉུང་བཏང་ཡ་ལ་ཡ་ད་ཐབས་ལམ་ཡག་ཤོས་འདི་སྔོན་འགོག་བྱས་ཏེ་ཆགས་བསྡད་ཤག་དེ་ཡིན་དུས་ན་ཚ་འདི་སྔོན་འགོག་བྱེད་ཐུབ་པའི་གི་ན་ཚ་ཅིག་ཏུ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་གཉན་ནད་རེག་དུག་གི་ནད་གཞི་གི་སྔོན་འགོག་དང་གོ་རྟོགས་ཆེད་དུ་TCA ཚོགས་པ་གིས་འཛམ་བུ་གླིང་འདིའི་ནང་ལ་ཡ་རྒྱལ་ཁབ་80ནང་ལ་ཡ་ཨ་ནི་སྐད་རིགས་26ནང་ལ་ཡ་འདུག་TCA གི་འགུལ་གཟུགས་ཀྱི་གློག་བརྙན་འདུག་ད་ལྟ་བར་དུ་འདུག་ཁོ་རང་ཚོ་གིས་བཟོ་སྐྲུན་གནང་ཡོད་རེད། ད་ལན་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱིས་ཨ་ནི་འབོད་སྐུལ་ཞུས་པའི་ཐོག་ནས་ལོ་ཤས་སྔོན་ནས་ང་ཚོ་ད་འདུག་འབོད་སྐུལ་ཞུས་པའི་ཐོག་ནས་རེད། ཨ་ནི་ཟླ་ཤས་སྔོན་ནས་ང་ཚོ་འདི་ཐོག་ལ་ཡ་ད་ལས་ཀ་འགོ་བཙུགས་བྱས། ད་ལན་ད་TCA གི་ཨེ་ནི་མེ་ཤིན་འདི་བོད་སྐད་ནང་ད་སྐད་རིགས་26རྗེས་ལ་ད་27པ་འདི་ད་བོད་སྐད་ནང་དུ་ཆགས་བསྡད་ཀྱི་འདུག་འདི་ཡིན་དུས་ག་ནི་འདི་བོད་སྐད་ནང་ལ་ཡ་འདུག་TCA གི་འགུལ་གཟུགས་ཀྱི་གློག་བརྙན་འདི་བཏོན་པའི་ཐོག་ནས་ཨ་ནི་ང་ཚོ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཐོག་ནས་རེད། TCA གི་ཚོགས་པའི་ངོས་ནས་རེད། ད་དམིགས་ཡུལ་གཙོ་བོ་འདི་གཉན་ནད་རེག་དུག་འདི་སྔོན་འགོག་བྱེད་ཐུབ་པའི་ན་ཚ་ཅིག་ཡིན་དུས་ག་ནི་སྔོན་འགོག་གི་ཐབས་ལམ་རེད། གོ་རྟོགས་རེད། འདི་ཤུགས་ཆེར་བཏང་ཡ་དང་རྒྱ་ཆེར་བཏང་ཡ་གི་དམིགས་ཡུལ་ཟིན་པའི་ཐོག་ནས་ང་ཚོ་འདུག་ད་ལན་འདུག་བཙུགས་བཞག་པ་ཞིག་ཏུ་ཆགས་བསྡད་ཀྱི་ཡོད། གློག་བརྙན་འདི་བཞིན་ཨ་རིར་རྟེན་གཞི་བྱས་པའི་སི་ཊན་ཧྥོར་གཙུག་ལག་སློབ་ཁང་གི་གཉན་ནད་སློབ་གསོའི་རུ་ཁག་གམ་Teach AIDS ཚོགས་པ་དང་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་གཉིས་མཉམ་འབྲེལ་ལམ་ནས་བོད་ཀྱི་སྐད་ཡིག་རིག་གཞུང་དང་འཚམ་པའི་ཐོག་ནས་བཟོ་སྐྲུན་གནང་བ་ཞིག་རེད་འདུག་ཆུ་ཚོད་ཕྱེད་ཀ་ཙམ་ཡོད་པའི་གཉན་ནད་རེག་དུག་གོ་རྟོགས་ཀྱི་གློག་བརྙན་འདིའི་ནང་སྐུའི་ཕྱི་ལུགས་བླ་སྨན་པ་བདེ་ལེགས་སྨན་ཁང་གི་སྨན་པ་ས་འདུ་ཚང་ཚེ་བརྟན་རྡོ་རྗེ་ལགས་དང་ཨ་རིར་གནས་སྡོད་གཞས་པ་ཕུར་བུ་བཀྲིས་རྣམ་རྒྱལ་ལགས་རྣམ་གཉིས་ཀྱིས་སྒྲ་འཇུག་གནང་འདུག་ཟླ་ཤས་གོང་ཨ་རིའི་སི་ཊན་ཧྥོར་གཙུག་ལག་སློབ་ཁང་གི་གཉན་ནད་སློབ་གསོའི་རུ་ཁག་དེ་གཙོ་འཛིན་གྱིས་དབུས་པའི་ལས་མི་རུ་ཁག་ཞིག་རྡ་སར་ཆེད་བཅར་གྱིས་གོང་ས་མཆོག་མཇལ་ཁ་ཞུས་ཡོད་པ་རེད། Any human activities or project, particularly like this, serving, helping needy people. Oh, really wonderful. གཤམ་ལ་གློག་བརྙན་གྱི་དུམ་བུ་ཞིག་སྤྱན་འབུལ་ཞུ་གི་ཡིན། བརྟག་དཔྱད་བྱ་རྒྱུ་གལ་ཆེན་པོ་ཡིན་པའི་རྒྱུ་མཚན་གང་རེད། ངས་ག་རེ་བྱས་ནས་ཡིན་པ་ཤེས་ཀྱི་ཡོད། ནད་རྟགས་དེ་ཚོ་ཁ་གསལ་པོ་མེད་ཙང་བརྟག་དཔྱད་བྱས་ན་མ་གཏོགས་HIV གཉན་སྲིན་ཡོད་མེད་ཤེས་ཐུབ་ཀྱི་མ་རེད། ད་དུང་། མཐོང་ཚུལ་ལ་ཡིད་ཆེས་བྱ་རྒྱུ་མེད་ཙང་བརྟག་དཔྱད་བྱ་རྒྱུ་ནི་ཐབས་ལམ་གཅིག་པོ་དེ་རེད། དཔེ་ཡག་པོ་རེད། བརྟག་དཔྱད་བྱ་རྒྱུ་ནི་ལས་སླ་པོ་དང་མགྱོགས་པོ་ཡོད་རེད། སྨན་ཁང་ལ་འགྲོ་བ་ཡིན་ན་ཁོང་ཚོས་ཁྱེད་རང་གི་ཁྲག་ལ་བརྟག་དཔྱད་བྱེད་ཀྱི་རེད། དེ་ནི་གཅིན་སྙི་ན་ཚ་ལ་བརྟག་དཔྱད་བྱས་པ་འདྲ་བོ་ཡོད། བརྟག་དཔྱད་བྱེད་སྟངས་སྐོར་ལ་ཁྱེད་རང་གི་ཁྱིམ་ཚང་གི་སྨན་པར་སྐད་ཆ་དྲིས་དང་། གལ་སྲིད་ཁྱེད་རང་གི་སྐོར་མི་གཞན་གྱིས་ཧ་མི་གོ་བ་བྱས་བསམ་ན། གཞུང་གི་སྨན་ཁང་ཞིག་ལ་མིང་མ་བཏོན་པའི་ཐོག་ནས་བརྟག་དཔྱད་བྱ་རྒྱུ་ཡོད་སྲིད་པ་རེད། ཡང་ན་ཁྱེད་རང་གི་སྨན་པར་མིང་མ་བཏོན་པའི་ཐོག་ནས་བརྟག་དཔྱད་བྱ་རྒྱུའི་སྐོར་སྐད་ཆ་དྲིས་དགོས། HIV ཡང་ན་ཨེ་ཛི་ལ་བཅོས་ཐབས་ཤིག་མེད་པ་ཡིན་ན་ཡང་། དེ་ལ་ཁྱེད་རང་གི་མི་ཚེ་རིང་དུ་གཏོང་ཐུབ་ཡག་གི་སྨན་བཅོས་ཡོད་པ་དང་། སྨན་བཅོས་དེ་ཚོས་ཁྱེད་རང་གི་དགའ་ཉེ་ཚོ་ལ་ནད་གཞི་དེ་འགོས་རྒྱུའི་ཉེན་ཁ་ཧ་ཅང་ཆུང་དུ་གཏོང་ཐུབ་ཀྱི་ཡོད། བྱས་ཙང་སྔ་སང་སང་ནས་སྨན་བཅོས་ཐོབ་རྒྱུ་དེ་གལ་ཆེན་པོ་ཆགས་ཡོད། དཔལ་ལྡན་སྲིད་སྐྱོང་མཆོག་གིས་ལས་གཞི་འདི་དང་འབྲེལ་རེ་བའི་བརྡ་ལན་ཞེས་པའི་ཐོག་ནས་གཉན་ནད་རེག་དུག་སྐོར་ལ་མང་ཚོགས་ལ་གསུང་འཕྲིན་ཞིག་ཀྱང་གནང་ཡོད་པ་རེད། Through these education tools, we will know how best to prevent this disease. So let's work hard so that our children, your son and daughter, your nephew and niece, will not only be a good Tibetan, a successful Tibetan, but also a healthy Tibetan. Please join us and work with Teach AIDS to prevent HIV and AIDS. འཕྲོད་བསྟེན་ལས་ཁུངས་ནས་ལས་གཞི་འདི་ཆབ་སྲིད་དང་འབྲེལ་བ་གང་ཡང་མེད་པར་བརྟེན་བོད་ནང་སྙོབ་ཐུབ་པའི་རེ་བ་ཤུགས་ཆེ་གནང་གི་འདུག་ལ། བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་དུའང་རིང་མིན་གློག་བརྙན་འདིའི་འོད་སྡེར་འགྲེམས་སྤེལ་གནང་རྒྱུ་རེད་འདུག་སྤྱིར་གཉན་ནད་རེག་དུག་སློབ་གསོའི་རུ་ཁག་འདི་ནས་ད་བར་སྐད་རིགས་མི་འདྲ་བ་26ཐོག་ནད་གཞིའི་སྐོར་གློག་བརྙན་བཏོན་ཟིན་པ་དང་། ཐེངས་འདིར་བོད་སྐད་ཐོག་བཏོན་པ་འདི་ཐེངས་27པ་དེ་ཆགས་ཡོད་པ་རེད། བདུན་ཕྲག་འདིའི་གལ་ཆེའི་གནས་ཚུལ་ཁག་ཅིག་ཕྱོགས་བསྡུས་ཞུས་པའི་ནང་། རྒྱ་ནག་གཞུང་གིས་བོད་ཁམས་དཀར་མཛེས་བྲག་འགོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་སྒྲིག་གཤོམ་བྱ་མི་ཆོག་པའི་བཙན་བཀའ་བཏང་བའི་གནས་ཚུལ་ཞིག་ཐོན་ཡོད་པ་རེད། ཉེ་ལམ་སྤྱི་ཟླ་དང་པོའི་ནང་རྒྱ་ནག་གཞུང་གིས་བོད་མིའི་༧གོང་ས་མཆོག་གི་སྐུ་པར་སྒྲིག་གཤོམ་བྱས་པ་འདི་དྲིལ་བསྒྲགས་ལོག་པར་འགྲོ་བའི་དངོས་རྫས་ཤིག་ཡིན་ཅེས་བཤད་དེ། བྲག་འགོ་རྫོང་གི་བོད་མིའི་ཚོང་ཁང་དང་མི་མང་འདུ་འཛོམས་བྱེད་སའི་ས་ཚིགས་ཁག་ལ་གོང་ས་མཆོག་གི་སྐུ་པར་སྒྲིག་གཤོམ་དང་གྱང་ངོས་སུ་སྦྱར་བ་དང་སྒྲིག་བཀོད་རིགས་བྱ་མི་ཆོག་པའི་བཙན་བཀའ་བཏང་འདུག། སྐུ་པར་སྒྲིག་གཤོམ་བྱས་ཡོད་པ་དེ་དག་སྤྱི་ཟླ་2་པའི་ཚེས་2་ནང་ཚུད་རྫོང་སྲིད་གཞུང་ལ་རྩིས་སྤྲོད་དགོས་པ་དང་། དུས་ཐོག་རྩིས་སྤྲོད་མ་བྱས་མཁན་ཚོ་ལ་ཐག་གཅོད་ནན་མོ་བྱ་རྒྱུ་ཡིན་པའི་གསལ་བསྒྲགས་བྱས་འདུག། རྡ་སར་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་རྒྱ་ནག་གཞུང་གིས་བོད་མིའི་ཆོས་དད་རང་དབང་གི་ཐོག་ལ་བརྡལ་བཤིག་གཏོང་བའི་བྱ་སྤྱོད་འདིས་གོང་ས་མཆོག་དང་བོད་མིའི་དབར་དད་པ་དམ་ཚིག་ལ་བསྒྱུར་བཅོས་གཏོང་ཐུབ་རྒྱུ་མེད་པ་མ་ཟད། བོད་མིའི་སེམས་ནང་རྒྱ་ནག་གཞུང་ལ་སྡང་སེམས་དང་ངོ་རྒོལ་ཤུགས་ཆེ་རུ་འགྲོ་ངེས་ཡིན་པ་གསུངས་ཡོད་པ་རེད། དབུས་འོས་བསྡུ་ལས་ཁང་ནས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་སྐབས་16་པའི་དངོས་གཞིའི་འོས་གཞི་གཏན་འབེབས་གསལ་བསྒྲགས་གནང་ཡོད་པ་རེད། དེ་ག་ནང་བཞིན་སྲིད་སྐྱོང་དང་སྤྱི་འཐུས་གཉིས་ཀྱི་འོས་གཞི་རྣམ་པ་དང་རྒྱ་ཆེའི་འོས་འཕེན་པ་ཡོངས་ནས་ཐུགས་སྣང་དགོས་པའི་དོན་ཚན་ཁག་ཅིག་ཀྱང་ངོ་སྤྲོད་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་གོ་སྒྲིག་འོག་ལྷོ་ཤར་ཨེ་ཤི་ཡའི་ཁུལ་དང་རྒྱ་གར་ནང་འཆར་གཞི་ཚད་ལྡན་ཞིག་གི་ཐོག་བོད་དོན་ལས་འགུལ་ནུས་པ་ཆེ་རུ་སྤེལ་ཐབས་ཐད་ཟབ་སྦྱོང་ཞིག་གནང་ཡོད་པ་རེད། ཟབ་སྦྱོང་དེ་ཉིན་གྲངས་གཉིས་ཀྱི་རིང་ལྷོ་ཤར་ཨེ་ཤི་ཡའི་ཁྱབ་ཁོངས་ཐའེ་ཝན་དང་ཉི་ཧོང་། ཨོ་སི་ཀྲེ་ལི་ཡ། བལ་ཡུལ། ལྡི་ལི་བཅས་ཀྱི་སྐུ་ཚབ་དོན་གཅོད་རྣམ་པ་དང་འབྲེལ་ཡོད་ལས་བྱེད་པར་གནང་ཡོད་པ་དང་། དེ་ནས་ཉི་མ་གཅིག་གི་རིང་བོད་མི་མང་སྤྱི་འཐུས་ཁག་ཅིག་དང་ལྡི་ལི་སྐུ་ཚབ་དོན་གཅོད་དང་ལས་བྱེད་པ་ཁག་ཅིག་ནང་སྲིད་དང་ཆོས་རིག་ཤེས་རིག་བཅས་ལས་ཁུངས་ཁག་གི་དྲུང་ཆེ་དང་དྲུང་འཕར། འཕགས་བོད་འབྲེལ་མཐུད་ལས་ཁང་གི་འགན་འཛིན་དང་ལས་བྱེད་པ། རྡ་ས་ས་གནས་འགོ་འཛིན། དེ་བཞིན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཉམས་ཞིབ་པ་བཅས་ལ་གནང་ཡོད་པ་རེད། དེ་ནས་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་དང་འབྲེལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་གཞིས་བྱེས་བོད་རིགས་སྤུན་ཟླ་ཡོངས་ལ་གནང་བའི་བཀའ་ཤག་གི་འཚམས་འདྲིའི་གསུང་འཕྲིན་འདི་གཟིགས་རོགས་གནང་། བཀྲ་ཤིས་བདེ་ལེགས། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་པའི་དབུ་ཁྲིད་བླ་ཆེན་རྣམ་པ། གཞིས་བྱེས་གཉིས་སུ་གནས་པའི་བོད་རིགས་སྤུན་ཟླ་རྣམ་པ། རྒྱ་གར་གཞུང་མང་གཉིས་དང་འཛམ་གླིང་ཁྱོན་གྱི་བོད་ཀྱི་གྲོགས་པོ་ཡོངས་བཅས་ལ་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོ་ཡི་གནམ་ལོ་གསར་ཚེས་ལ་བཀའ་ཤག་དང་སྲིད་སྐྱོང་སྒེར་གྱི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ལོ་གསར་ནི་བོད་ཀྱི་སྲོལ་རྒྱུན་གྱི་དུས་ཆེན་གལ་ཆེན་པོ་ཞིག་རང་རེད། ཚང་མས་སྲུང་བརྩི་ཞུ་བ་ཙམ་དུ་མ་ཟད། བོད་མིའི་ཡ་རབས་བཟང་སྤྱོད་མཚོན་པའི་རྩ་ཆེ་ཡི་ཆོས་དང་རིག་གཞུང་། གོམས་སྲོལ་བཟང་པོ་དེ་ཚོ་རྩ་བརླག་ཏུ་མ་འགྲོ་བའི་ཆེད་དུ་གང་ཐུབ་མི་རབས་རྒན་པ་ཚོས་གཞོན་སྐྱེས་ཚོར་ངོ་སྤྲོད་གནང་རྒྱུ་ཧ་ཅང་གི་གལ་ཆེན་པོ་ཞིག་རང་རེད། བོད་ནང་གི་གནས་སྟངས་ནི་གདུག་རྩུབ་མནར་གཅོད་འོག་ལ་ཡོད་པ་མ་ཟད། བཟང་ཕྱོགས་ཀྱི་འགྱུར་བ་མེད་པའི་ཁར། ཉིན་ཤས་གོང་བོད་རིགས་འདུས་སྡོད་ས་ཁུལ་ཁ་ཤས་ལ་རྒྱལ་བ་རིན་པོ་ཆེའི་སྐུ་པར་ཙམ་ཡང་སྒྲིག་གཤོམ་མི་ཆོག་པའི་ཐལ་ཆ་ཆེ་བའི་གི་བཀའ་ཁྱབ་འདི་རིགས་ནི་ང་ཚོ་བཙན་བྱོལ་ལ་ཡོད་པའི་བོད་མི་ཡོངས་ནས་ཐུགས་སྣང་གནང་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་རེད། སྔ་ལོར་བོད་མི་སྒྲིག་འཛུགས་གཞུང་མང་གཉིས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80་ཕེབས་པའི་བཀའ་དྲིན་རྗེས་དྲན་སྲུང་བརྩི་དང་འབྲེལ་བརྟན་བཞུགས་བསྟར་འབུལ་སྐབས། མགོན་པོ་མཆོག་གིས་སྔོན་གྱི་ཞལ་བཞེས་ལྟར་དགུང་གྲངས་100་ལྷག་འཚོ་གཞེས་ཀྱི་བཀའ་བཞེས་བཟང་པོ་ཐོབ་པ་ནི་ང་ཚོའི་ཧ་ཅང་གི་སྐལ་བ་བཟང་པོ་ཡིན། ད་དུང་ཡིན་ན་ཡང་ཚང་མས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བཀའ་དྲིན་དུས་རྟག་ཏུ་དྲན་པའི་ཐོག་ནས་བཀའ་སློབ་ལམ་སྟོན་ཁག་ལ་ཚུལ་བཞིན་ཉམས་ལེན་ཞུ་རྒྱུ་གནད་ཀྱི་སྙིང་པོ་ཡིན། ཚང་མས་མཁྱེན་གསལ་རེད། ༸གོང་ས་མཆོག་ཨ་རིའི་སྨན་ཁང་ནང་ལ་སྨན་བཅོས་གནང་གི་ཡོད་པ། བཀའ་ཤག་ནས་དོ་སྣང་ཆེན་པོ་བྱེད་ཀྱི་ཡོད་ལ། ཉིན་རེ་གནས་ཚུལ་འབྱོར་ཡོང་གི་འདུག། ད་ལྟའི་ཆ་ལ་སྨན་བཅོས་ཧ་ལས་པའི་ཡག་པོ་འགྲོ་གི་འདུག། ད་ག་ནང་བཞིན་སྨན་པ་ཚོ་གི་ཡིན་པ་ཡིན་ན་ཡང་༸གོང་ས་མཆོག་གི་སྤྱི་ཡོངས་ཀྱི་སྐུ་གཟུགས་ཞེ་དྲག་ཡག་པོ་འདུག་བྱས་བྱས་གསུང་གི་འདུག་ལ། ཚང་མས་ཐུགས་ཁྲལ་གནང་དགོས་ཡ་མི་འདུག་བྱས་བྱས་ཞུ་ཡ་ཡིན། ང་ཚོས་གནང་ཐུབ་ཡ་འདི་དུས་རྟག་ཏུ་སྐུ་ཡི་ཞབས་རིམ་སྒྲུབ་ཡ་རེད། དུས་རྟག་ཏུ་རྡོག་རྩ་གཅིག་སྒྲིལ་དང་དམ་ཚིག་གཙང་མ་ཡོང་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་ཞིག་རེད། སྤྱི་ཡོངས་ནས་ང་ཚོའི་སྤྱི་དོན་གྱི་བསོད་ནམས་ཀྱིས་ཁྱོག་པ་ཡིན་པ་ཡིན་ན་༸གོང་ས་མཆོག་སྐུ་ཚེ་རིང་པོ་གནས་ཡ་ལ་ང་ཚོའི་ཐོག་ནས་ཐུགས་འཚབ་གནང་དགོས་མ་རེད་བྱས་བྱས་ཞུ་ཡ་ཡིན། མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཁམས་མྱུར་དུ་དྭངས་སྐྱེད་ཐོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་བཞེད་མཐའ་དག་ལྷུན་གྱིས་འགྲུབ་པ། འཛམ་གླིང་སྐྱེ་འགྲོ་ཡོངས་ལ་ཞི་བདེ་འབྱུང་བ། གཞིས་བྱེས་མཉམ་འཛོམས་ཀྱི་སྐལ་བཟང་གི་ཉི་མ་མྱུར་དུ་ཤར་བའི་ཚང་མས་འཇིག་རྟེན་ཁྲ་ཁྲ་ཟིང་ཟིང་ལ་དབུ་མ་འཁོར་བར། རྣམ་དཀར་དགེ་བའི་ལས་ལ་སྐུལ་མ་ཞུ་རྒྱུ་ཡི་སྨོན་འདུན་དང་བཅས། སླར་ཡང་ལོ་གསར་པ་ལ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། གཤམ་ལ་བོད་ཀྱི་ལོ་གསར་ངོ་སྤྲོད་ཞུ་བའི་དམིགས་བསལ་ལས་རིམ་ནང་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོ་འདི་བཞིན་རྩིས་ནང་ག་འདྲ་ཞིག་འཁོད་ཡོད་པའི་སྐོར་བོད་ཀྱི་སྨན་རྩིས་ཁང་གི་རྩིས་རམས་པ་བསྟན་འཛིན་སྙན་གྲགས་ལགས་ཀྱིས་ངོ་སྤྲོད་གནང་བ་ཞིག་གཟིགས་འབུལ་ཞུ་གི་ཡིན། ཚེས་པ་3་ནས་བྱས་བྱས་ཨ་ནི་བོད་ཀྱི་ལོ་གསར་གྱི་ཨ་ནི་དངོས་གཞི་གི་ཉིན་མཚན་དེ་འདུག་སེ་ཡོང་གི་ཡོད་རེད། ཡིན་ནའི་གཅིག་མང་ཚོགས་ཀྱི་ཁྲོད་ལ་ཚེས་པ་15་བར་དུ་ལོ་གསར་གྱི་རྣམ་པ་དེ་མ་ཡལ་བ་བྱས་མུ་མཐུད་ནས་སྲུང་བརྩི་ཞུ་གི་ཡོད་རེད། ཚེས་པ་15་གི་རྗེས་ནས་ལོ་གསར་མཇུག་སྒྲིལ་བའི་མཚོན་དོན་ཆེད་དུ་ཕྱེ་མར་དང་སྡེར་ཁ་དེ་ཚོ་མར་བཤམས་གནང་གི་ཡོད་རེད། དེ་ནས་མཇུག་ཏུ་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོ་དེ་བཞིན་ཨ་ནི་གཅིག་རྩིས་ནང་ལ་ག་འདྲ་འཁོད་ཡོད་མེད་སྐོར་ལ་བོད་ཀྱི་སྨན་རྩིས་ཁང་གི་རྩིས་རམས་པ་བསྟན་འཛིན་སྙན་གྲགས་ལགས་ཀྱིས་ངོ་སྤྲོད་གནང་བ་དེ་གཟིགས་རོགས་གནང་། ད་ད་ལོའི་ལོ་དེ་སྤྱིར་བཏང་ད་ལོ་མེ་སྤྲེལ་ལོ་དེ་ལོ་ནག་ཞིག་ཡོད་རེད། ལོ་ནག་ག་རེ་བྱས་ནས་བཤད་ཡོད་རེད་ཟེར་ན། སྤྱིར་བཏང་ལོ་དེ་ལ་སྡུག་ཅག་ཡོང་གི་རེད་ཟེར་ནས་དམིགས་བསལ་བཤད་ཡོད་མ་རེད། ལོ་ནག་ལབ་ན་ག་རེ་བྱས་ནས་བཤད་ཡོད་རེད་ཟེར་ན། སྤྱིར་བཏང་ལོ་ནག་རྩིས་སྟངས་དེ་ཁ་སང་ངས་ལོ་གསར་སྐབས་ལ་བཤད་པ་ནང་བཞིན་རེད། བོད་ཟླ་11་པའི་ཚེས་1་ནས་ཨ་ནི་ལོ་ནག་ཤར་གྱི་ཡོད་རེད། དེ་འབྱུང་རྩིས་ལུགས་རེད། རྒྱ་ནག་ནས་ཐོན་པའི་རྩིས་ཤིག་ལོ་ནག་ཤར་བ་དང་ལོ་ནག་དེ་ག་རེ་བྱས་ནས་བརྩི་གི་རེད་ཟེར་ན། ལོ་ནག་དེ་ལོ་དགུ་དགུ་ལ་ཚར་རེ་རེ་ཡོང་གི་རེད། ང་ཚོ་སྨེ་བ་དགུ་ལབ་ཡ་ཅིག་རེད། སྨེ་བ་དགུ་དེ་ནི་སྨེ་བ་གཉིས་ནག་དེ་ཤར་བའི་ལོ་དེ་ལོ་ནག་རེད། སྨེ་བ་གཉིས་ནག་ལ་ལོ་ནག་ག་རེ་བྱས་ནས་བརྩི་གི་ཡོད་རེད་གསུངས་ན། སྨེ་བ་གཉིས་ནག་སྒང་ལ་གདན་ལ་བཏིང་པའི་དབུས་སུ་གྱུར་པའི་ཨ་ནི་ས་བདག་ཧ་ཁྱི་ནག་པོ་ལབ་ཡ་ཅིག་རེད། སྤྱིར་བཏང་ང་ཚོ་འབྱུང་རྩིས་ལུགས་འདི་ལ་ས་བདག་གི་རིགས་འདི་མང་པོ་ཅིག་བརྩི་དགོས་ཀྱི་རེད། ས་བདག་ཧ་ཁྱི་ནག་པོ་དང་གནམ་ཁྱི་དཀར་པོ། ཝང་ཁྱི་ནག་པོ། འདི་ཚོ་འཛོམས་ནས་ད་ས་བདག་འདི་ཚོ་དཔེ་རྩུབ་པོ་ཡོད་རེད། དེ་ཚོ་རྩུབ་པོ་ཡོད་ཙང་དེ་ཚོ་ལ་གནང་བ་མ་ཞུས། ད་ང་ཚོར་མ་སོང་ན་གནང་བ་ཞུ་དགོས་ར། ཆོག་མཆན་མ་ཞུས་པ་ལ་ལས་ཀ་ག་རེ་བྱས་ནས་ཁོང་ཚོ་གིས་ཨ་ནི་རྒྱུན་དུ་གནོད་ཡོང་ཡ་གི། དཔེར་ན། ད་ལོའི་ལོ་འདི་ལ་ཁང་པ་གསར་པ་རྒྱག་ཡ་འགོ་བརྩམ་ཡ་འདྲ་བོ་དང་། ཨ་ནི་ཁང་པ་རྙིང་པ་གཏོར་བཤིག་གཏོར་ཡ་འདྲ་བོ་དང་། དེ་མ་ཡིན་པའི་ཨ་ནི་ཆང་ས་རྒྱག་ཡ་འདྲ་བོ་དང་། དེ་མ་ཡིན་པའི་སོ་སོ་ལས་ཀ་ག་རེ་ཡིན་ནའི་གལ་ཆེན་པོའི་རིགས་འགོ་བཙུགས་ན། ཨ་ནི་དེ་མ་འོངས་པ་ལ་འདི་ལ་དེ་ཡོང་གི་ཡོད། བར་ཆད་འདྲ་བོ་དང་དེ་འདྲ་མང་ང་ཡོང་གི་ཡོད། ས་བདག་དེ་ཚོ་གི་གནོད་ནས། ད་དེ་ཡིན་ནའི་ད་ལོ་ཆང་ས་བརྒྱབ་ན་སྡུག་ག་ཡོང་གི་རེད་ཟེར་ན། དེ་ཚོ་ལ་བཅོས་ཡོད་རེད། ཁོང་ཚོ་ལ་གནང་བ་ཞུ་དགོས་རེད། གནང་བ་ག་རེ་ཞུ་ན་གཏོར་བཅོས་དེ་བྱེད་ཡས་རེད། གཏོར་བཅོས་ཟེར་ན་ད་ཞབས་རིམ་དང་གཏོར་བཅོས་ཡོད་རེད། འོ་འདི་ཚོ་ཞུས་ཡོད་ན་སྐྱོན་མེད་གསུང་གི་ཡོད་རེད། སྤྱིར་བཏང་ང་ཚོ་བོད་པའི་ལུགས་སྲོལ་ལ་མི་ཤི་ན་རེད། ཆང་ས་བརྒྱབ་ན་རེད། སྲིད་པ་ཧོ་ལབ་ཡ་ཅིག་འཁེལ་གི་ཡོད་རེད། སྲིད་པ་ཧོ་ལ་དེ་ག་རེ་རེད་ཟེར་ན། སྤྱིར་བཏང་ས་བདག་དེ་ཚོ་ལ་ཁོང་ཚོ་གིས་འཇམ་པའི་དབྱངས་ཀྱི་སྐུ་མདུན་ལ་ནི་ཁས་ལེན་ཞུས་ནས། འཇམ་པའི་དབྱངས་ཀྱིས་ཨ་ནི་བཀའ་བཏང་བའི། ཨ་ནི་བཀའ་གསུང་གི་ཅིག་སྔགས་དང་ག་རེ་ཡིན་ན་དེ་ཚོ་གསུངས་པ་ཡིན་ན་ཁོང་ཚོ་གིས་དེ་ལ་གནོད་པ་སྐྱེལ་གི་མེད་ཟེར། ཨ་ནི་དེ་ང་ཚོ་གཙིགས་སུ་བྱས་ནས་ནི་དེ་སྲིད་པ་ཧོ་ལབ་ཡས་གལ་ཆེན་པོ་བྱས་ནས་བརྩི་གི་འདུག་འོ་འདི་འདྲ་རེད། འོ་འདི་ད་ལོའི་ལོ་འདི་ད་འབྱུང་རྩིས་ལུགས་ནི་ཨ་ནི་ལོ་ནག་དེ་འདྲས་འཁེལ་གི་ཡོད་རེད། ཡིན་ནའི་ད་ལོ་འདི་ལ་ལས་ཀ་བྱེད་པ་དང་ཚང་མ་སྡུག་ག་ཤ་སྟག་ཡོང་གི་རེད་ཟེར་ན། སྡུག་ག་ཤ་སྟག་ལོ་འདི་རང་ལ་ཡོང་གི་རེད་ལབ་ནི་ཁྱབ་པ་ཡོད་མ་རེད། དཔེར་ན་ཆང་ས་རྒྱག་ཡིན་ན། རྒྱུ་མཚན་ག་རེ་ལབ་ཀྱི་འདུག་ཟེར་ན། ཆང་ས་རྒྱག་ཡིན་ན་ཨ་ནི་ཁྱོ་ག་དེ་མགྱོགས་པོ་གྲོངས་ཡ་འདྲ་བོ་དང་། འོ་འདི་འདྲ་གི་བར་ཆད་ཡོང་ཡའི་ཉེན་ཁ་ཡོད་རེད་ཟེར། མ་འོངས་པ་ལ། འོ་རྒྱུན་རིང་པོ་ཤི་ཡོད་མ་ཡོད། འོ་དེ་ཚོ་བྱས་ནས་ཨ་ནི་ལོ་ནག་ཟེར་གཙིགས་ཆེན་པོ་བརྩི་གི་འདུག་ཨ། འདི་མ་ཡིན་པའི་གཞན་ཨ་ནི་ལས་ཀ་ག་རེ་ཡིན་ནའི་ད། ད་ལོ་འཛེམ་ཐུབ་ན་ཡག་པ་རེད། འཛེམ་གལ་སྲིད་མ་འཛེམ་པ་ཡིན་ན། གཏོར་བཅོས་དང་ཞབས་རིམ་དེ་ཚོ་གནང་ཡོད་ན་སྐྱོན་མེད་གསུངས་ཡོད་རེད། འདི་ཚོ་གནང་བ་ཡིན་ན་ཕལ་ཆེར་སྐྱོན་ཡོད་མ་རེད། ད་ང་ཚོ་ལོ་འདི་ལ་ད་དཀར་ནག་ཟུང་འབྲེལ་གྱི་ལོ་ཐོ་ཡིན་དུས་ཙང་ལ། ལོ་འདི་སྐར་རྩིས་ལུགས་ནི་ག་འདྲ་འདུག་གསུངས་ན། ངས་ལོ་ཐོ་འདི་ནི་མ་དེ་འགྲེལ་བཤད་ཞུས་ན། སྐར་རྩིས་ལུགས་ནི་ག་རེ་གསུངས་འདུག་ཟེར་ན། ད་འདི་གསུངས་ཤག་ད་ལོའི་ལོ་འདི་ལ། སྤྱིར་བཏང་རྒྱ་གར་རྡ་རམ་ས་ལ་གི་ང་ཚོ་དབྱངས་འཆར། ད་དབྱངས་འཆར་དེ་ནས་ཞུས་བཞག་ན་འགྲིག་ས་རེད། གཞན་ཡང་དུས་ཚོད་མེད་ཙང་། སྤྱིར་བཏང་སྐར་རྩིས་ལུགས་ལ་ད་ལོའི་ལོ་འདི་ལ་ག་འདྲ་ཡོང་གི་རེད་ཟེར་ན། སྤྱིར་བཏང་ང་ཚོའི་ལོ་ཤས་ནང་ལ་དུས་མཐའི་མེ་ལོང་། བསེ་རུ། གཟའ་ལྔ། དབྱངས་འཆར། ཨ་ནི་རྒྱ་ནག་གླང་རྩིས། རྒྱ་ནག་དེ་མང་པོ་ཞིག་གསུངས་ཡོད་རེད། ཡིན་ནའི་ད་ཚང་མ་འགྲེལ་བཤད་བརྒྱབ་ན་ཡང་དུས་ཚོད་མང་པོ་ཞིག་དུས་ཚོད་འདང་གི་མི་འདུག་ཨ་ནི་དེའི་རྐྱེན་ངས་དབྱངས་འཆར་གྱི་ལོ་ཤས་དེ་ཨ་ནི་མ་དེ་འགྲེལ་བཤད་ཞུ་ན་བསམ་སོང་། གང་ཟེར་ན་དབྱངས་འཆར་ལོ་ཤས་དེའི་ནང་ལ་ཨ་ནི་ང་ཚོ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དབུས་སུ་བྱས་པའི་ས་ཚིགས། ཡུལ་དབུས་དེ་རྡོ་རྗེ་གདན་བྱས། ས་ཚིགས་དེ་ཐེག་ཆེན་ཆོས་གླིང་དབུས་སུ་བཟུང་ནས། ཕྱོགས་བཞི་མཚམས་བརྒྱད་ལ་ནི་རྒྱལ་ཁམས་ཀྱི་བདེ་སྡུག་བསྟན་པའི་བྱེ་བྲག་དང་པོ་དཔྱིད་ཞེས་པ། དཔྱིད་ཞེས་པ་དེ་ཡུལ་དབུས་དང་ཤར། དེ་བཞིན་ནུབ་བྱང་དུ་བདེ་སྡུག་བཏང་སྙོམས་ཡོང་གི་འདུག་ལྷོ་ཕྱོགས་ལ་སྤྱིར་བཏང་བདེ་བ་ཡོང་གི་འདུག་ནུབ་བྱང་དུ་དམག་འཁྲུག་དང་མུ་གེ་འཐབ་རྩོད་དེ་འདྲ་ཡོང་ཡས་ཉེན་ཁ་འདུག་བྱང་ཤར་ཕྱོགས་སུ་ད་བདེ་སྡུག་འདྲེས་མ་ཡོང་གི་འདུག་ད་བྱེ་བྲག་ཏུ་བཤད་དུས་དབུས་དང་ཤར་ཕྱོགས་སུ། བོད་ཟླ་4་པའི་ཚེས་ཤར་ནས་བཟུང་སྟེ་ལྔ་པའི་གནམ་གང་བར་དུ། ཨ་ནི་ཐལ་ངོ་དེ་འདྲ་ཡོང་ཡ་དང་། ཨ་ནི་དེའི་གཞུག་ལ་ནི། ཨ་ནི་ལོ་ལེགས་ཡིན་ན་ལོ་ལེགས་ཡག་པོ་ཡོང་གི་འདུག་ཨ་ནི་ཤར་ལྷོ་ཧྲིལ་པོ་ཨ་ནི་འཐབ་རྩོད་དང་ལྷག་པར་དུ་ཟླ་བ་བཞིའི་ཡུན་ལ་མུ་གེ་དང་ཨ་ནི་ནད་ན་ཚ་དེ་འདྲའི་ལ་དེ་ཉེན་ཁ་འདུག་ལྷོ་ཕྱོགས་སུ་གསུམ་པའི་ཚེས་ཤར་ནས་ཨ་ནི་བོད་ཟླ་བཞི་པ་ཕྱི་མའི་བར་དུ་ཨ་ནི་ག་རེ་ཟེར། ནད་ན་ཚ་དང་མུ་གེ་ངོ་བྱུང་འདུག་ལོ་དེའི་གཞུག་ལ་ལོ་ཧྲིལ་པོ་བདེ་སྐྱིད་ལྡན་པ་ཡོང་གི་འདུག་ལྷོ་ནུབ་ཏུ་གསུམ་པའི་ཟླ་དཀྱིལ་ནས་དགུ་པའི་ཟླ་མཇུག་བར་དུ་ཨ་ནི་མུ་གེ་དང་ལྷག་པར་དུ་བཞི་པའི་22ནས་བོད་ཟླ་ལྔ་པའི་གནམ་གང་བར་དུ་ཨ་ནི་ཕྱིར་ལྡོག་མིག་དམར་ཕྱིར་ལྡོག་པའི་ཨ་ནི་ནད་ཡམས་དང་འཁྲུག་རྩོད་གང་མང་པོ་ཡོང་གི་འདུག་12པའི་ཚེས་ཤར་ནས་བཟུང་སྟེ་ཨ་ནི་དེའི་བདེ་སྐྱིད་ཡོང་གི་འདུག་ནུབ་ཕྱོགས་སུ་བོད་ཟླ་གསུམ་པའི་ཚེས་ཤར་ནས་བཞི་པའི་ཚེས་15བར་དུ་དྲུག་པའི་8ནས་28བར་དུ་དམག་དཔོན་འཐབ་རྩོད་དང་དགུ་པའི་ནང་དུ་ཨ་ནི་སྤྱིར་བཏང་བདེ་སྡུག་ཡག་པོ་ཡོང་གི་འདུག་བོད་ཟླ་11པའི་ནང་ནས་འཆར་ལོའི་གཉིས་པའི་30བར་དུ་ཨ་ནི་མུ་གེ་དེ་འདྲ་ཡོང་ཡ་ཉེན་ཁ་འདུག་ནུབ་བྱང་དུ་ལོ་སྟོད་ཀྱི་སྐྱིད་པོ་ཡོང་གི་འདུག་འོན་ཏེ་བོད་ཟླ་བརྒྱད་པའི་བརྒྱད་པ་ནས་10པའི་གནམ་སྟོང་ག་བར་དུ་འཐབ་རྩོད་དང་དེ་འདྲ་གི་ཉེན་ཁ་དེ་ཚོ་འདུག་དེ་བཞིན་དུ་ཨ་ནི་བྱང་ཕྱོགས་དུ་ལོ་ཧྲིལ་པོ་འཐབ་རྩོད་དང་མུ་གེ་ངོ་མང་པོ་འདུག་ཨ་ནི་བོད་ཟླ་11པའི་ཚེས་27ནས་ཨ་ནི་དེའི་བདེ་སྐྱིད་དང་འཐབ་རྩོད་དེ་ཚོ་ཉུང་དུ་འགྲོ་གི་ཡོད་པ་བྱས། ཨ་ནི་སྤྱིར་བཏང་ཕྱོགས་བཞི་མཚམས་བརྒྱད་ཀྱི་རྒྱལ་ཁམས་ལའང་དེ་འདྲའི་བདེ་སྡུག་འདྲ་བོ་ཅིག་ཡོང་གི་འདུག་ད་ལན་བདེ་སྡུག་ད་དབྱངས་འཆར་གྱི་དེའི་ཐོག་ནས་ཞུས་པའི་འདི་ཙམ་ཅིག་ཞུས་ན་བསམ་སོང་། གཞན་ཡང་དེ་ནི་ལོ་ཤས་མང་པོ་ཅིག་ཡོད་རེད། དེ་ཚང་མ་འགྲེལ་བཤད་རྒྱག་གི་ཡིན་ན་དུས་ཚོད་མ་འདང་ཙང་ད་ལན་འདི་ཙམ་ཡིན། ཐུགས་རྗེ་གནང་། འདིའི་མཚམས་ནས་ང་ཚོས་བོད་ཀྱི་ལོ་གསར་ངོ་སྤྲོད་ཞུ་བའི་དམིགས་བསལ་ལེ་ཚན་དེ་མཇུག་སྒྲིལ་ཞུ་གི་ཡིན། ལྷན་རྒྱས་བོད་རྒྱལ་ལོ་2143རབ་གནས་མེ་སྤྲེལ་ལོའི་གནམ་ལོ་གསར་ཚེས་ལ་བཀྲ་ཤིས་བདེ་ལེགས་ཞུ། མཚམས་འདི་ནས་ད་རིང་གི་གསར་འགྱུར་ལས་རིམ་མཇུག་སྒྲིལ་ཞུ་གི་ཡིན། རྣམ་པ་ཚོས་བོད་དོན་གསར་འགྱུར་རྒྱས་པ་ཁག་Tibet.net་དང་བོད.asia། ཤིས་ཙང་ཀྲི་.org་ཅེས་པའི་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་དཔྱད་ལོ་ཐོ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། བོད་ཟླ་12པའི་ཚེས་28དང་སྤྱི་ཟླ་2པའི་ཚེས་6རེས་གཟའ་སྤེན་པ་དང་རིམ་གྲོ་ཟླ་སྐར་སྣུབས། འབྱུང་འཕྲོད་ས་ཆུ་འཕྲོད་སྦྱོར་བཟང་བས་གཡང་འགུགས་བྱེད་པ་དང་ཞིང་ལས་ས་བོན་མེ་ཏོག་སྐྱེ་ཤིང་འཛུགས་པ། རབ་གནས་བྱེད་པ། ཚེ་སྒྲུབ་བྱེད་པ། རྒྱུ་ནོར་ཚུར་ལེན་པ། བག་མ་གཏོང་ལེན་སོགས་ཆང་སའི་རྟེན་འབྲེལ་བྱེད་པ། དཀར་ཕྱོགས་དགེ་བའི་ལས་སོགས་ལ་བཟང་བ་ཡིན། འོན་ཀྱང་གཡང་ས་མཁས་པས་ཁང་པའི་གཙང་སྦྲའི་ཆེད་དུར་ཕྱགས་སོགས་བྱེད་པ་དང་དངུལ་སོགས་ཕོན་ཆེན་པོ་གཞན་ལ་བུ་ལོན་གཏོང་བ་སྤྲོད་པ་སོགས་འཛེམ་དགོས། གཞན་ཡང་དུར་གྱི་གནམ་དགུན་མི་ཤི་རྐྱེན་ཆག་བྱུང་ན་ཕུང་པོ་དུར་ཁྲོད་དུ་གཏོང་མི་རུང་བ་ཡིན་པས་འཛེམ་པ་གནང་དགོས། བོད་ཟླ་12པའི་ཚེས་29དང་སྤྱི་ཟླ་2པའི་ཚེས་7རེས་གཟའ་ཉི་མ་དང་རིམ་གྲོ་ཟླ་སྐར་ཆུ་སྟོད། འབྱུང་འཕྲོད་མེ་ཆུ་འཕྲོད་སྦྱོར་ཞན་པས་གལ་ཆེའི་ལས་དོན་སོགས་འགོ་འཛུགས་གནང་མི་རུང་། ཡིན་ན་ཡང་ལོ་ཡི་འདས་མའི་ཚེས་29ཡིན་པས་མདོས་དང་གཏོར་རྒྱག་བཟློག་པའི་རིགས་ལ་སོགས་པ་ལ་འབད་ན་ནུས་པ་ཆེ་བ་ཡོད། ལྷག་པར་དུ་དཔྱིད་ཀྱི་གནམ་དགུན་གཤིན་པོའི་ཆེད་དགེ་ལས་དང་སྤྲང་པོར་སྦྱིན་པ་གཏོང་བ་དང་མཆོད་རྟེན་ལ་སྐུ་དཀར་བཟོ་བ་སོགས་གནང་མི་རུང་། དེ་ལྟར་བགྱིས་པ་ཡིན་ན་གནམ་སྒོ་ར་བའི་གཤིན་པོའི་ལས་དོན་རྒྱུན་མི་ཆད་པ་འབྱུང་བའི་ཉེན་པ་ཡོང་གི་ཡོད། ཤོག་རྩེ་ཞག་ལྔ་ཟིན། དེའི་རིང་གནམ་དྭངས་ཤིང་རླུང་ངར་བྱུང་ན་བོད་ནང་སད་སེར་མེད། དེའི་ཉིན་མར་ངོའི་གསོ་སྦྱོང་བགྱིས་པའི་རབ་བྱུང་འདུལ་བ་འཛིན་པ་རྣམས་ཀྱིས་དགེ་བ་གསོ་བ་དང་སྡིག་པ་སྦྱོང་བའི་ཉི་མ་ཡང་ཡིན། ཐུགས་རྗེ་ཆེ།